ཡེ་ཤུའི་ཆོས་ལུགས་ཀྱི་གདན་ས་ཝེ་ཏི་ཀན་དུ་སེན་ཕི་ཏར་གྱི་ལྷ་ཁང་ཆེན་མོའི་ཚོམས་ཆེན་འདིར། རྒྱུན་སྲོལ་ཡིན་ན་ཆོས་དད་མང་ཚོགས་ཁྲི་ཚོ་བརྒལ་བ་ཞིག་འདུ་འཛོམས་གནང་གི་ཡོད་ཀྱང་། འདི་ལོ་ལྷ་ཁང་གི་འགྱོད་བཤགས་རྒྱལ་སྒོ་འདིར་མི་ཉུང་ཤས་ལས་མཐོང་རྒྱུ་མེད་པར། བླ་ཆེན་ཧྥ་རན་སིས་མཆོག་གིས་དུས་ཆེན་གྱི་གསུང་བཤད་འདི་གནང་ཡོད་པ་རེད། བླ་ཆེན་ཧྥ་རན་སིས་མཆོག་གིས་ཁོ་རོ་ན་བྷ་རེ་སི་ནད་རིམས་འདི་ལ་འཛམ་གླིང་ཡོངས་ཀྱིས་ནུས་ཤུགས་གཅིག་སྒྲིལ་གྱི་སྒོ་ནས་གདོང་ལེན་གྱིས། དམིགས་བསལ་དཔལ་འབྱོར་དབུལ་ཕོངས་རྒྱལ་ཁབ་ཚོ་ལ་དམག་འཁྲུག་འཐབ་རྩོད་རིགས་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། པོབ་ཧྥ་རན་སིས་མཆོག་གིས། Il mio pensiero quest'oggi དེ་རིང་ངས་གདུང་སེམས་དྲག་པོས་ཁོ་རོ་ན་བྷ་རེ་སི་ནད་ཡམས་འདིའི་རྐྱེན་གྱིས་ཐད་ཀར་གནོད་འཚེ་བྱུང་བ་ཚོ་དང་དེ་དག་གི་ནང་མི་ཉེ་དུ་ཚོ་ལ་སེམས་གསོ་གཏིང་ཟབ་བྱེད་བཞིན་དུ། བརྩེ་སེམས་དང་གདུང་སེམས་མཉམ་སྐྱེད་ཀྱིས་ངན་པའི་ཕྱོགས་དེ་རྩ་མེད་གཏོང་བའི་སྨོན་འདུན་བྱེད་ཀྱི་ཡོད། ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་མཆོག་གིས་ནད་ཡམས་ཀྱི་དཀའ་ངལ་ཆེ་བའི་དུས་རིང་འདི་ལ། རང་གི་ཚེ་སྲོག་ལ་ཉེན་ཁ་དང་དཀའ་ངལ་འཛེམ་མེད་ཀྱི་སྒོ་ནས་ནད་པར་ལྟ་སྐྱོང་བྱེད་མཁན་སྨན་པ་དང་སྨན་ཞབས་པ་ཚོ་ལ་བསྔགས་བརྗོད་ཆེན་པོ་གནང་སྟེ། འདི་ལོ་ཨིས་ཊར་དུས་ཆེན་འདི་བཟང་ཕྱོགས་ཀྱི་རེ་བ་དར་སྤེལ་གྱི་དུས་སྐབས་ཤིག་ཏུ་འགྱུར་བའི་རེ་སྨོན་གནང་གི་ཡོད་ཅེས་གསུངས་ཡོད་པ་རེད། པོབ་ཧྥ་རན་སིས་མཆོག་གིས། Non è questo il tempo dell'indifferenza. ནད་ཡམས་འདི་ནི་གཟའ་འཁོར་འགའ་ཞིག་གི་ནང་ལ་མི་ས་ཡ་མང་པོའི་མི་ཚེར་གློ་བུར་འགྱུར་ལྡོག་གི་གནོད་འཚེ་བྱས་ཏེ། འགྲོ་བ་མིའི་ཁྱིམ་ཚང་ཡོངས་ཀྱིས་གདོང་ལེན་བྱེད་བཞིན་པའི་གོད་ཆག་ཚབས་ཆེན་ཞིག་ཆགས་ཡོད། འདི་ལོ་ཨིས་ཊར་དུས་ཆེན་གྱི་སྔ་ནུབ་ཀྱི་གཟའ་འཁོར་འདིའི་དུས་རིང་ལ། ཆོས་ཕྱོགས་ཀྱི་མཛད་སྒོ་ཁག་སེན་ཕི་ཏར་ལྷ་ཁང་ཆེན་མོའི་ནང་ལོགས་སུ་གནང་ཡོད་པ་དང་། གཟའ་པ་སངས་ཀྱི་ཉིན་མོ་སེན་ཕི་ཏར་ལྷ་ཁང་གི་ཚོམས་ཆེན་དུ་མི་10་ཙམ་ལས་མེད་པའི་མཛད་སྒོ་ཞིག་གནང་ཡོད་པ་རེད། དེ་བཞིན་རྒྱུན་དུ་ཡིན་ན་ཡེ་ཤུའི་གདན་ས་ཝེ་ཏི་ཀན་གྱི་སེན་ཕི་ཏར་གྱི་ལྷ་ཁང་ཆེན་མོའི་ཚོམས་ཆེན་འདིར། ཆོས་དད་མི་མང་ཁྲི་ཚོ་བརྒལ་བ་ཞིག་འདུ་འཛོམས་གནང་སྟེ། སྟོན་པ་ཇི་སི་ཁྲི་སི་འཇིག་རྟེན་འདིར་འདས་ལོག་ཕེབས་པར་དགའ་སྟོན་གྱི་དུས་ཆེན་ཨིས་ཊར་དེ་སྲུང་བརྩི་ཞུ་གི་ཡོད་ཀྱང་། འདི་ལོ་ཏོག་དབྱིབས་ནད་ཡམས་འདིའི་རྐྱེན་གྱིས་བླ་ཆེན་ཧྥ་རན་སིས་མཆོག་གིས་དུས་ཆེན་གྱི་གསུང་བཤད་དང་སྨོན་ལམ་གསུང་འདོན་གྱི་མཛད་རིམ་ཁག་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ནས་ཐད་གཏོང་རྒྱང་སྲིང་གནང་ཡོད་པ་རེད། འདི་ལོ་ཨིས་ཊར་དུས་ཆེན་གྱི་ཉིན་མོ་དེར་རྒྱལ་ས་རོམ་གྱི་གྲོང་ཁྱེར་གྱི་ནང་ལ་འགྲིམ་འགྲུལ་ཆད་པ་དང་། གནས་སྐོར་བ་དང་ཡུལ་སྐོར་སྤྲོ་འཆམ་པའི་མི་ཚོགས་ཀྱང་མཐོང་རྒྱུ་མེད་པའི་གནས་ཚུལ་འདི་ནི། འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཡེ་ཤུའི་ཆོས་དད་པ་སུ་ཞིག་ཡིན་ཀྱང་བློ་ཡུལ་དུ་འཆར་དཀའ་བ་དང་། ནམ་ཡང་བརྗེད་ཐབས་མེད་པའི་དུས་འགྱུར་གྱི་ལོ་རྒྱུས་གསར་པ་ཞིག་ཆགས་ཡོད་པ་རེད། རྒྱལ་ས་རོམ་གྱི་སྙན་གྲགས་ཅན་གྱི་ཐི་རེ་བི་ཕའུན་ཊེན་དང་། རོམ་གྱི་ཙན་དན་ར་སྐོར་ཆེན་མོ་སོགས་སུ། རྒྱུན་དུ་མི་ཚོགས་ཀྱི་འཁྲུག་ཆ་ཆེ་བའི་ས་གནས་ཁག་ཏུ་མི་མཐོང་རྒྱུ་མེད་པར། དུས་ཀྱི་འཁོར་ལོ་འཁོར་མཚམས་ཆད་པ་ལྟ་བུའི་ཡ་མཚན་ཆེ་བའི་འཆར་སྣང་ཞིག་གི་འོག་ཨིས་ཊར་དུས་ཆེན་དེ་སྲུང་བརྩི་ཞུས་ཡོད་པ་རེད།